ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ། རྒྱ་ནག་གི་རྒྱལ་ཡོངས་ཆོས་ལུགས་ལས་དོན་ཚོགས་འདུ་དང་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་ལ་དཔྱད་ཞིབ་དང་དཔྱད་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བདུན་ཕྲག་འདི་གི་ནང་དུ་ཐའེ་ཝན་དུ་མཇུག་བསྒྲིལ་མ་ཐག་པའི་རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཀྱི་ཚོགས་ཆེན་དང་། བོད་རྒྱ་གཉིས་ཀྱི་ཐུན་མོང་གི་གཞི་རྟེན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་ལ་བགྲོ་གླེང་ཞུ་བར་ང་རང་ཚོའི་ཐའེ་ཝན་གྱི་ནང་དུ་བཅའ་བཞུགས་བྱས་ཡོད་པའི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། དོན་གཅོད་ཟླ་བ་ཚེ་རིང་ལགས་ནི་ད་རྒྱལ་སྤྱིའི་ཚོགས་འདུ་འདི་གོ་སྒྲིག་བྱེད་མཁན་ཞིག་ཡིན་པ་རེད། དོན་གཅོད་ཟླ་བ་ཚེ་རིང་ལགས་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། བཀྲ་ཤིས་བདེ་ལེགས། ཉན་མཁན་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་དོན་གཅོད་ཟླ་བ་ཚེ་རིང་ལགས། ད་ཁྱོད་རང་འདི་ད་ཐེངས་ཀྱི་ད་རྒྱལ་སྤྱིའི་ཚོགས་འདུ་འདི་གོ་སྒྲིག་བྱ་མཁན་ཞིག་ཡིན་པའི་ངོས་ནས་བཤད་ན། ད་ཐེངས་ཀྱི་ཉི་མ་གསུམ་གྱི་རིང་གི་ཚོགས་འདུ་འདི་ག་འདྲ་ཞིག་བྱུང་སོང་། ད་རེས་ཀྱི་དེ་ཚོགས་འདུ་ཉི་མ་གསུམ་དེ་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་ག་རེ་ཟེར་ན་ཡག་པོ་བྱུང་ཡ་སྤྱིར་བཏང་ཐའེ་ཝན་ནང་ལ་ནང་པ་མང་པོ་ཅིག་ཡོད་རེད། དེ་འདྲ་བྱས་ཏེ་མཐུན་རྐྱེན་མང་པོ་ཡོད་པ་དང་། དེ་ནང་བཞིན་གྱི་དེ་ནས་ཚོགས་འདུ་གྲ་སྒྲིག་བྱེད་ཡག་དུས་ཚོད་མང་པོ་ཡོད་པ། དེ་ནང་བཞིན་གྱི་བོད་རྒྱ་གི་ཚོགས་འདུ་དེ་ད་དུས་ཚོད་མང་པོ་ཅིག་མ་ཚོགས་པ་ཡིན་ཙང་ད་རེས་ཚོགས་ཐུབ་པ། དེ་འདྲ་བྱས་ཏེ་དེ་ནི་བང་འགྲིག་པོ། མཐུན་རྐྱེན་ཡག་པོ་ཡོད་པ། དེ་ནི་ཚོགས་འདུ་ཞུ་མཁན་མི་མང་ཅིག་ཕྱོགས་གང་ཐོག་ནས་ཡོང་ཐུབ་པ། དེ་སྔ་མོ་དང་མ་འདྲ་བར་གྲ་སྒྲིག་ཡང་ཡག་པོ་བྱེད་ཐུབ་པ་རེད། ག་རེ་རེད་ཟེར་ན། ཚོགས་འདུ་གྲ་སྒྲིག་གི་ཚོགས་འདུ་ལྟ་བུ་ཅིག་ཟླ་བ་ལྔ་དྲུག་སྔོན་ནས་ཅིག་ལྡི་ལི་ལ་ཚོགས་འདུ་ཚོགས་ནས། ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་དྲུང་ཆེ་དང་དེ་ནང་བཞིན་གྱི་ཕྱི་དྲིལ་རྒྱ་ཡིག་སྡེ་ཚན་ལས་བྱེད་ཚང་མ་ཕེབས་ནས། ད་ལྟ་ཚོགས་འདུ་དངོས་སུ་ཐོག་ལ་ཅིག་ག་རེ་ཟེར་རོགས་ཅིག་གོ་སྒྲིག་དང་དེ་ཚོ་ཤུགས་ཚ་པོ་ཞིག་བྱེད་ཡ་དང་། དེ་ནས་སྐུ་མགྲོན་གདན་འདྲེན་ཞུ་ཡ་དེ་ཚོ་ཐོག་ནས་ཚང་མ་ཅིག་སྔོན་མ་ལས་ཏོག་ཙམ་སྤུས་དག་ར་ཡག་རུ་ཕྱིན་ཡ་མེད་འགྲོ་བསམ་བསམ་ཞིག་བྱུང་། ལགས་སོ། དོན་གཅོད་ཟླ་བ་ཚེ་རིང་ལགས། ད་ང་རང་ཚོས་གོང་དུ་བསྟན་པའི་པར་རིས་ནང་དུ་བལྟས་པ་ཡིན་ན། ད་བོད་པ་དང་ད་རྒྱ་རིགས་མང་པོ་ཞིག་འདུག་འདི་འདྲ་ཡིན་ན་ད་ཐེངས་ཀྱི་ཚོགས་འདུ་འདི་ཚོགས་ས་འདི་ཐའེ་ཝན་ཡིན་ཙང་ཡང་ཅིག་ཐའེ་ཝན་གྱི་གཞུང་འབྲེལ་མི་སྣ་དང་ཡང་ཅིག་ག་རེ་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་ར་ཁ་ཤས་ཅིག་ཕེབས་ཡོད་པ་ཡིན་ན། རེད། ད་ཐའེ་ཝན་ནང་ལ་སྤྱིར་བཏང་གྲོས་ཚོགས་ནས་འཐུས་མི་མང་པོ་ཅིག་བོད་དོན་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྔོན་མ་གི་དེ་གྲོས་ཚོགས་འཐུས་མི་མིན་པ་བོད་དོན་རྒྱབ་སྐྱོར་ད་ལོ་ནས་ལོ་བསྟུན་ནས་བོད་དོན་ལ་རྒྱབ་སྐྱོར་བྱས་ནས་ད་རེས་ཀྱི་དེ་ཐའེ་ཝན་ནང་གི་འོས་ཤོག་ནང་ལ་གྲོས་ཚོགས་འཐུས་མི་ཆགས་བསྡད་པ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲ་བྱས་ད་ང་ཚོ་དེ་ཚོགས་འདུ་སྒང་ལ་དེ་གྲོས་ཚོགས་འཐུས་མི་ཕལ་ཆེར་བཞི་ཙམ་ཅིག་གདན་འདྲེན་ཞུས་པ་ཡིན། དེ་མིན་དེ་ཚོ་ནམ་རྒྱུན་ཐོག་ནས་ཅིག་བོད་དོན་རྒྱབ་སྐྱོར་བྱེད་བསྡད་མཁན་དང་ཡིན་མིན་ན་ཐའེ་ཝན་གྱི་ཡུལ་མི་དེ་འདྲ་ཡིན་པ་དེ་འདྲ་ཚོ་གདན་འདྲེན་ཞུས་པ་ཡིན། འོན་ཀྱང་ང་ཚོ་དེ་ཚོགས་འདུ་སྒང་ལ་སྐད་ཆ་བཤད་མཁན་མང་པོ་ཅིག་ཡོད་པ་ཡིན་ཙང་། དེ་འདྲ་མ་གཏོགས་དེ་མིན་ཀ་ད་ཁོ་དུས་ཚོད་དང་དེ་ཚོ་ཐོག་ནས་ཡོང་གི་མི་འདུག་འོན་ཀྱང་ཐའེ་ཝན་ནང་གི་ཅིག་མཐོ་རིམ་གྱི་དེ་ཅིག་དེ་ག་རེ་ཟེར་རོ་དཔོན་རིགས་དང་དེ་ཚོ་ཚང་མ་གི་རྒྱབ་སྐྱོར་རྣམ་པ་མང་པོ་བྱེད་མཁན་ཅིག་འདུག་ཁོ་ཚོ་ཅིག་བོད་པའི་ཐོག་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་དེ་འདྲ་གི་འདོད་པ་ཡོད་པ་དེ་ཧ་ལས་པ་གསལ་བོ་ཅིག་འདུག་ལགས་སོ། ད་ཐེངས་ཀྱི་ཚོགས་འདུ་འདི་ལ་མཉམ་ཞུགས་གནང་མཁན་ག་རེ་མི་150་ལྷག་ཡོད་ཡ་དེ་འདྲ་ཞིག་རེད་པ། ད་ཚོགས་འདུ་དང་མཉམ་ཞུགས་བྱེད་མཁན་གྱི་150་ལྷག་ཅིག་རེད། ང་ཚོ་གི་ཐད་ཀར་གདན་འདྲེན་ཞུས་ནས་ག་རེ་ཟེར་རོགས་ཅིག་ཚོགས་འདུ་ལ་ཕེབས་རོགས་བྱེད་ཟེར་ནས་གདན་འདྲེན་ཞུས་ནས་ཐོ་སྤྲད་ཁོ་ག་རེ་ཟེར་དེ་འདྲ་བྱེད་ཡ་དེ་100་ལྷག་ཅིག་རེད། འོན་ཀྱང་དེ་མིན་པ་བྱས་ནས་ནམ་རྒྱུན་བོད་དོན་ལ་དོ་སྣང་ཡོད་མཁན་དང་དེ་ཚོ་ཅིག་ང་ཚོ་གདན་འདྲེན་མ་ཞུ་རུང་ཁོ་ཚོ་ཨུ་ཚུགས་རྒྱག་ནས་ཡོང་ནས་དེ་ཉན་དགོས་ཟེར་ཡ་དང་། དེ་ནང་བཞིན་ཧོང་ཀོང་དང་དེ་མིན་ཐོག་ནས་སོ་སོ་གི་རྒྱག་རང་ཁུལ་བྱས་ནས་ཚོགས་ཞུགས་ལ་ཡོང་མཁན་མང་པོ་ཅིག་འདུག་དེ་འདྲ་བྱས་ཏེ་མཐའ་མ་ཚོགས་འདུ་ཁང་ལ་ཅིག་ཉི་མ་གསུམ་ཞུགས་མཁན་གྱི་དེ་འདྲ་མི་150་ཙམ་ཅིག་ཆགས་སོང་ལགས། ལགས་སོ། དོན་གཅོད་ཟླ་བ་ཚེ་རིང་ལགས། ད་ཉི་མ་གསུམ་གི་རིང་གི་ཚོགས་འདུ་འདི་གི་ཉི་མ་མཐའ་མ་དེ་ལ་ད་ཅིག་ག་རེ་ཐུན་མོང་གི་བསྒྲགས་གཏམ་ཅིག་ར་སྤེལ་འདུག་ཡང་ཚོགས་འདུ་འདི་གི་ད་བརྗོད་བྱ་གཙོ་བོ་དེ་ཐུན་མོང་གི་གཞི་རྟེན་འཚོལ་བ་ལབ་ཡ་དེ་ཡིན་ཙང་། ད་ཐུན་མོང་གི་བསྒྲགས་གཏམ་གི་ནང་གི་དོན་ཚན་དང་པོ་དེ་ད་བོད་ནི་ཅིག་ལོ་རྒྱུས་སྒང་ནས་བཤད་ན་ད་རྒྱ་ནག་གི་ཆ་ཤས་མིན་ཟེར་དེ་འདྲ་ཅིག་བཀོད་འདུག་དེ་གི་ཡང་ཅིག་དགེ་བ་རྒྱུ་མཚན་དང་གལ་ཆེ་ལོས་ག་ཚོད་ཅིག་བསམ་བློ་བཏང་གི་ཡོད་ན། ད་དེ་སྤྱིར་བཏང་ག་རེ་རེད་ཟེར་ན། སྔོན་མ་ནས་ནི་བོད་དེ་ལོ་རྒྱུས་ཆ་ཤས་རེད་དང་མ་རེད་ཟེར་ན། ང་ཚོ་བསྒྲགས་གཏམ་བཀོད་དུས་ག་རེ་ཟེར་བཤད་གི་ཡོད་རེད་ཟེར་ན། ད་ཅིག་སྤྱི་མང་གི་དེ་འདྲ་ལྟ་བ་དེ་འདྲ་བྱུང་སོང་། མང་ཆེ་ཤོས་ཀྱི་བསམ་ཚུལ་དེ་འདྲ་རེད་ཤག་ཆེས་མང་ཤོས་ཀྱི་བསམ་ཚུལ་དེ་འདྲ་རེད་ཤག་ཟེར་འདྲ། ཁ་ཤས་བསམ་ཚུལ་མ་འདྲ་བ་ཡོད་རེད། འོན་ཀྱང་ད་རེས་ཀྱི་གོང་ས་མཆོག་གི་བཀའ་སློབ་ཀྱི་ནང་ལ་ཡང་ག་རེ་གསུངས་སོང་ཟེར་ན། ཅི་སྟེ་སྔོན་མ་གི་ལོ་རྒྱུས་དེ་ག་རེ་ཡིན་པ་དེ། བདེན་པ་ག་རེ་ཡིན་པ་དེ་གསལ་བོ་ཆགས་དགོས་རེད། བདེན་པ་དང་ནི་ལོ་རྒྱུས་དེ་བདེན་པ་ག་རེ་ཡིན་པ་དེ་ཚུད་དུ་ཡོད་རེད། རྒྱ་ནག་གཞུང་གིས་ཅི་སྟེ་གནས་ཚུལ་མང་པོ་བཤད་གི་འདུག་དང་། འོན་ཀྱང་དེ་ནང་ལོ་རྒྱུས་ཅིག་ཁོང་དང་ལ་མ་དང་ལ་མང་པོ་གསུངས་འདུག་ཟེར་ན། དེ་ནི་སྐུ་མདུན་གསུངས་བསྡད་པ་ནང་བཞིན་གྱི་ད་རེས་ཀྱི་ཚོགས་འདུ་དེ་སྒང་ལ་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་གྱི་དམིགས་བསལ་དེ་རུ་བྱས་ནས་གདན་འདྲེན་མི་ཉན་ཚང་གི་ཆེད་དུ་གི་གསུང་བཤད་གནང་མཁན་ཡོད་རེད། དེ་འདྲའི་ཆེད་དུ་དེ་ཚོ་གི་གསུང་བཤད་གནང་ཡག་དང་། ལྷག་པར་དུ་དེ་ནང་ལ་ཧོང་ཀོང་ནས་ཡོང་བའི་གི་ཅིག་ག་རེ་ཟེར། མཐོ་རིམ་སློབ་གྲྭ་གི་དེ་འདྲ་གི་དགེ་རྒན་ཆེན་མོ་གཅིག་གིས་ རྒྱ་ནག་གི་ལོ་རྒྱུས་ནང་ལ་དེ་བོད་དེ་ག་འདྲ་ངོས་འཛིན་བྱེད་དགོས་རེད་ཟེར་ཡ་དེ་ཚོ་ཐོག་ཞུ་ཚ་པོ་གི་ང་ད་ཆུ་ཚོད་2་ཙམ་ཅིག་གསུང་བཤད་གནང་བ་དེ་ཚོ་ཐོག་ནས་མི་ཚང་མ་རྦད་དེ་ཚང་མའི་གི་ཅག་ཅིག་སྤྱི་མོས་འདྲ་བོ་བྱུང་ནས་ད་ལོ་རྒྱུས་ཡིག་ཆ་ལ་གཞི་བཞག་པ་ཡིན་ན་བོད་དེ་རང་བཙན་རྒྱལ་ཁབ་ཅིག་རེད་ཤག་ཟེར་ཡ་དེ་གི་སྤྱི་མོས་འདྲ་བོ་ཅིག་ཆགས་པ་རེད། རེད་ལགས་སོ། ད་ཅིག་གོང་དུ་བརྗོད་ཡ་གི་ཅིག་ཧོང་ཀོང་གི་གྲོང་ཁྱེར་སློབ་གྲྭ་ཆེན་མོ་ནང་གི་དགེ་རྒན་ཆེན་མོ་ད་ལིའུ་ཧན་ཀྲང་ལབ་ཡ་ད་རེད་འདུག་བ། ད་གསར་འགྱུར་བརྒྱུད་ལམ་ཁག་གི་ནང་ད་རེད་ཤག་རེད། ཁོ་རང་གསར་འགྱུར་བརྒྱུད་ལམ་ཁག་གི་ནང་ན་ཡང་ཁོ་རང་གི་ད་བོད་རང་བཙན་ད་ཅིག་རྒྱ་ཡིག་གི་ཡིག་ཚགས་ཁག་གི་ནང་ན་བོད་ད་རྒྱ་ནག་གི་མངའ་ཁོངས་མིན་པ་ཆ་ཤས་མིན་པ་ད་བསྒྲུབས་ཡོད་པའི་དེ་འདྲ་གནས་ཚུལ་ཅིག་བཀོད་འདུག་ཁོ་རང་གི་གསུང་བཤད་ཀྱི་ནང་ན་ཅིག་སྐད་ཆ་གསར་པ་དང་ཡང་ང་རང་ཚོས་ད་རག་བར་དུ་ཅིག་གོ་མ་མྱོང་བ་དེ་འདྲ་ག་རེ་ག་རེ་ཞིག་འདུག་ན། མང་པོ་ད་མང་པོ་ཞུ་གི་འདུག་ཁོ་རང་གིས་མང་པོ་ཞིག་གསུངས་སོང་། ངས་ད་ལྟ་ཆ་ཚང་དུ་ཞུ་ཐུབ་ཡ་མི་འདུག་ད་འོན་ཀྱང་ཁོ་རང་ག་རེ་རེད་ཟེར་ན་ཅིག་ཧོང་ཀོང་ཙམ་ཞིག་མིན་པ་དཔེར་ན་ཅིག་ཁོ་རང་ལོ་རྒྱུས་ལ་བལྟས་པ་ཡིན་ན་ཕལ་ཆེར་ལོ་30་ཙམ་ཅིག་ལ་ཨ་མི་རི་ཀ་ནས་མཐོ་རིམ་སློབ་གྲྭ་ཁག་ནས་དགེ་རྒན་བྱས་ཤག་དེ་རྗེས་ནས་དེ་ནས་ལོ་10་ཙམ་ཅིག་ཧོང་ཀོང་གི་དེ་གྲོང་ཁྱེར་གྱི་མཐོ་རིམ་སློབ་གྲྭ་ཟེར་ཡ་དེ་ནང་ནས་དགེ་རྒན་བྱས་ཤག་དེ་ནས་2014་ནས་འགོ་བཟུང་ནས་ཁོ་རང་རྒན་ཡོལ་ལ་སོང་ནས་དེ་ད་ལྟ་བར་ལ་ད་ཅིག་ལོ་རྒྱུས་དང་བོད་ཀྱི་དུས་ཚོད་ཐོག་ལ་ཞིབ་འཇུག་བྱེད་མཁན་དེ་འདྲ་ཅིག་རེད་ཤག་ཁོ་རང་གི་དེ་ནང་ལ་བཤད་ཡག་དེ་མང་པོ་ཅིག་ག་རེ་འདུག་ཟེར་ན། དཔེར་ན་ཡང་ན་རྒྱ་ནག་གཞུང་གི་ས་ཁྲ་ནང་ལ་མིང་རྒྱལ་རབས་སྐབས་སུ་བོད་དེ་རྒྱ་ནག་ཁོངས་བྲིས་ཡོད་རེད། ཡོན་རྒྱལ་རབས་སྐབས་སུ་བྲིས་ཡོད་རེད། མན་ཇུ་སྐབས་སུ་བྲིས་ཡོད་རེད། བོད་དེ་རྒྱ་ནག་ཆ་ཤས། ད་ལྟ་རྒྱ་ནག་གཞུང་གི་དོན་པོ་ལོ་རྒྱུས་ཡིག་ཆ་དེ་ཚོ་ཚང་མ་ཐོག་ལ་དངོས་གནས་དྲང་གནས་ཅིག་སྐབས་དེ་དུས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ཅིག་འདྲ་བོ་འདྲ་བོ་ཅིག་བྲིས་ཡོད་རེད། ཡིག་ཆ་མང་པོ་བཏོན་ཡོད་རེད། འོན་ཀྱང་དངོས་གནས་ཀྱི་དེ་རྒྱ་ནག་གི་ལོ་རྒྱུས་ཡིག་ཆ་ལ་བལྟས་ན་དེ་འདྲ་རེད་མི་འདུག་དེ་ནས་ཁོང་གིས་ཅིག་དཔེ་རེ་རེ་བཞག་ནས་རྒྱ་ནག་གཞུང་གིས་བོད་ནང་ལ་དབང་སྒྱུར་བྱས་མེད་པ་དེ་དཔེར་ན་དམར་ཤོག་ཐོག་ནས་མེད་པ། ཁྲིམས་ཐོག་ནས་མེད་པ། འཛིན་སྐྱོང་ཐོག་ནས་མེད་པ་མ་ཚད། རྒྱ་ནག་གི་ལོ་རྒྱུས་སྐབས་དེ་དུས་བྲིས་པའི་ལོ་རྒྱུས་ནང་ལ་སོ་སོ་གི་མངའ་ཁོངས། སོ་སོ་གི་རྒྱལ་ཁབ། སོ་སོ་གི་མངའ་སྡེ་དང་། དེ་ནས་ཕྱི་རྒྱལ་གྱི་མི་རིགས། ཕྱི་རྒྱལ་གྱི་རྒྱལ་ཁབ་ཟེར་ཡ་དེ་འདྲའི་དབྱེ་བ་ནང་ལ་ཡང་སོ་སོ་རྒྱ་ནག་དང་ཁོ་ཚོ་ཐག་ཉེ་ཤོས། ཉེ་ཤོས་ཉེ་དང་རིང་དེ་འདྲའི་དབྱེ་བ་བྱས་ནས་རྒྱལ་ཁབ་བཀོད་དེ་ཡང་བོད་དེ་ཕྱི་རྒྱལ་ཡིན་པ་མ་ཚད་ཕྱི་རྒྱལ་ནང་ནས་ཡང་ད་ཐག་རིང་པ་གྲས་ལ་ཚང་མ་བྲིས་འདུག་པ་དེ་ཚོ་དེ་བྲིས་འདུག་ཟེར་བ་ཙམ་གྱིས་མིན་པ་ཡིག་ཆ་དེ་ཚོ་ཚང་མ་པར་རྒྱག་ནས་ཡང་ལ་དེ་བརྙན་འཕྲིན་འདྲ་བོ་དེ་འདྲ་ཅིག་བསྟན་ནས་དེ་ཚོ་བྱས་སོང་། དེ་འདྲ་བྱས་དུས་ང་ཚོ་ཚོགས་འདུ་ཐོག་ལ་དངོས་གནས་བྱས་ནས་གོ་སྒྲིག་བྱས་ཏེ་ཁོང་ཆུ་ཚོད་1་ལ་གསུང་བཤད་གནང་ཡག་གོ་སྒྲིག་ཡིན་འདུག་འོན་ཀྱང་ཁོ་རང་གི་གསུང་ཡག་དེ་མི་ཚང་མ་གི་རྦད་དེ་ཡིད་དབང་འཕྲོག་ནས་ད་ང་ཆུ་ཚོད་དུས་ཚོད་ཟིན་སོང་ཟེར་ཏེ་འོ་གི་མི་ཚང་མ་གི་དུས་ཚོད་ཟིན་ན་གལ་མི་འདུག་མུ་མཐུད་དུ་གསུང་རོགས་བྱེད་ཟེར་ནས་ཆུ་ཚོད་2་ཙམ་གྱི་འགྲེལ་བཤད་རྒྱག་སོང་། ཆུ་ཚོད་2་ཙམ་གྱི་རེད་འདུག་འགྲེལ་བཤད་ཆ་ཚང་རྫོགས་མ་སོང་། འགྲེལ་བཤད་རྫོགས་མ་སོང་ན་འོན་ཀྱང་ཁོ་རང་གི་ཡོན་དང་མིང་དང་དེ་ཚོ་ཐོག་དཔེར་ན་ཡང་ན་ཅིག་བོད་ལ་སྡོད་པ་ཨམ་བང་ཟེར་ཡ་དེ་ག་འདྲ་རེད། ཕྱི་སྲིད་ལས་ཁུངས་ག་འདྲ་ངོས་འཛིན་བྱེད་དགོས་རེད། རྒྱ་ནག་གི་དཔེར་ན་ཡང་ན་ཅིག་བོད་དེ་མངའ་ཁོངས་ཡིན་ཟེར་ཡ་གི་ཨམ་བང་ཁྱབ་ཁོངས་ཡིན་ཟེར་ཡ་གི་ཅིག་ག་རེ་ཟེར་བ་དེ་རྒྱ་མི་གི་ཟེར་ན་ལི་ཧྥན་ཡོན་ཟེར་གི་རེད། ལི་ཧྥན་ཡོན་དེ་ག་རེ་རེད། ལི་ཧྥན་ཡོན་དེ་དབྱིན་ཇི་ནང་ག་རེ་བརྗོད་དགོས་རེད་ཟེར་ན་མི་སེར་སྤེལ་ཡུལ་སྡེ་ཚན་ཟེར་བ་བརྗོད་ཡོད་པ་དང་། དེ་ཡང་དེ་དབྱིན་ཇི་ནང་ལ་དབྱིན་ཇི་གི་རྒྱལ་ཁབ་ནང་ལ་ག་རེ་བརྗོད་ཡོད་རེད། དེ་ཚོ་ད་ནི་ཙམ་དཔེ་ལོ་རྒྱུས་ཡིག་ཆ་མང་པོ་ཞིག་དཔེ་བཞག་དང་མང་པོ་ཞིག་ང་ཚོ་གི་དེ་ཅི་དེ་ག་རེ་ཚོ་གོ་མ་མྱོང་བ་དང་ཁ་ཤས་ཀྱིས་གོ་མྱོང་རུང་ཁུངས་མ་རྙེད་པ་ཁུངས་གསལ་བོ་བཟོ་ཡ་དང་དེ་ནང་བཞིན་ས་ཁྲ་དང་དེ་ཚོ་ཡང་སྐབས་དེ་དུས་ས་ཁྲ་རེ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 ་བསྟན་ནས་དངོས་གནས་དྲང་གནས་ཅིག་དེ་ནང་ལ་སྔོན་མ་ཅིག་ང་ཚོ་ཅིག་བོད་རྒྱ་ཚོགས་པ་མི་བཅུ་ཡོད་རེད། ཁོ་རང་གིས་བོད་དེ་ལོ་རྒྱུས་ཐོག་ལ་རྒྱ་ནག་གི་ཆ་ཤས་ཤིག་རེད་ཟེར་ནས་ཁོ་རྒྱ་མིའི་ཞེན་ཁོག་ཞེ་པོ་ཡོད་མཁན་རེད། འོན་ཀྱང་ས་དེ་ད་ལྟ་དེ་གསུང་བཤད་དེ་ཐོན་ཚར་དུས་ཁོང་གིས་གསུང་བཤད་སྐད་ཆ་བཤད་ནས་ང་རྦད་དེ་རྒྱ་ནག་གི་མི་རིགས་རིང་ལུགས་པ་ཞིག་ཡིན། ང་རྒྱ་ནག་ལ་ཞེན་ཁོག་ཞེ་པོ་ཅིག་ཡོད། འོན་ཀྱང་ད་ལྟ་གི་དེ་དང་ཡིན་ན་བོད་ལ་རང་ཐག་རང་གཅོད་དང་དེ་ཚོ་ཐད་གཏོང་དུ་100%་ངས་ངོས་ལེན་ཡོད་ཟེར་དེ། དེ་སྔ་ཁོ་ཚོགས་འདུ་བོད་དོན་སྐོར་ཚོགས་འདུ་མང་པོ་ཞུགས་རེད་དེ་ཕལ་ཆེར་དེ་འདྲ་བྱས་ནས་གསལ་བོ་བྱས་ནས་ཁ་གསལ་བོ་དེ་ཚོ་བཤད་ནས་ད་རེས་ཐེངས་དང་པོ་ཆགས་ཡོད་རེད། དེ་འདྲ་བྱས་ཏེ་ད་རེས་ཀྱི་ཚོགས་འདུ་དེ་ཐོག་ལ་དེ་སྐོར་ལ་རྦད་དེ་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་ཡོད་པ་ཅིག་ང་རང་དེ་འདྲ་མཐོང་སོང་། ལགས་སོ། དོན་གཅོད་ཟླ་བ་ཚེ་རིང་ལགས། ད་ཐེངས་ཀྱི་ཚོགས་འདུ་འདི་ལ་ཅིག་ད་རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོ་ཟེར་ནས་བཀོད་འདུག་བ། རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ལབ་ཡ་འདི་ག་དུས་ཅིག་ལ་འགོ་ཚུགས་ཡ་དང་ད་རག་བར་དུ་ཚོགས་འདུ་ཅིག་ཚོགས་མ་ཐུབ་པ་གི་རྒྱུ་རྐྱེན་ད་ག་རེ་ཡིན་ན། སྤྱིར་བཏང་རྒྱལ་སྤྱིའི་བོད་རྒྱ་ཚོགས་པ་ཟེར་ཡ་དེ་ཕལ་ཆེར་1999་ཙམ་ལ་ཅི་སྟེ་ཨ་རི་གི་ཝ་ཤིང་ཏོན་ལ་བཙུགས་པ་རེད། དེ་དུས་ཅི་སྟེ་ང་ཚོ་དེ་རྒྱལ་སྤྱིའི་བོད་ཀྱི་ལས་འགུལ་དེ་ད་རྒྱ་རི་རིན་པོ་ཆེ་དང་བུ་ཆུང་ལགས་དང་ཁོ་ཚོ་ཡོད་དུས་སྐབས་སུ་རེད། དེ་དུས་ཅི་སྟེ་ཨ་རི་ནས་ཐེངས་དང་པོ་བཙུགས་པ་རེད། ཐེངས་དང་པོ་བཙུགས་ནས་ཡོ་རོབ་དང་དེ་ཚོ་ནང་བཙུགས་ཡག་འབད་བརྩོན་ཞུ་བྱས་པ་རེད་དེ་བཙུགས་ཐུབ་ཡོད་མ་རེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བོད་རྒྱ་ཚོགས་པ་དེ་ག་རེ་རེད་ཟེར་ན་ཅིག་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་པ་ལྟ་གྲུབ་གཞིར་བཟུང་ནས་བཙུགས་ཡག་གི་དེ་འདྲ་ཡིན་པའི་ཁུལ་རེད་དེ། འོན་ཀྱང་ཨ་རི་ལ་ཅིག་བཙུགས་པ་རེད་མ་གཏོགས་དེ་རྗེས་ནས་ཞེ་དྲག་ཡར་རྒྱས་འགྲོ་ཐུབ་ཡོད་མ་རེད། དེ་རྗེས་ནས་2008་ལོ་བོད་ནང་དོན་རྐྱེན་བྱུང་ནས་སྐུ་མདུན་གྱིས་དེ་ནས་ཅི་སྟེ་བོད་རྒྱ་ཚོགས་པ་དེ་ ག་རེ་ཟེར་འཛམ་གླིང་ག་ས་ག་ལ་བཙུགས་དགོས་ཟེར་བ་དང་མཉམ་དུ་དེ་ནི་ཨ་རི་དང་ཨོ་སི་ཁྲུ་ལི་ཡ་དང་ཡོ་རོབ་དང་དེ་ཚོ་ནང་ལ་བོད་རྒྱ་འབྲེལ་མཐུད་པ་བསྐོ་བཞག་བྱས་དེ་ཚོ་བྱས་ནས་དེ་རྗེས་དེ་རྒྱལ་ཁབ་མང་པོ་ནང་ལ་བོད་རྒྱ་ཚོགས་པ་བཙུགས་པ་རེད་དོ། འོན་ཀྱང་བཙུགས་པ་རེད་དོ། བོད་རྒྱ་ཚོགས་པ་གི་ཚོགས་ཆེན་ཟེར་བ་ཅིག་དེ་སྔ་ཚུགས་མྱོང་མ་རེད། ཚུགས་མྱོང་མེད་པ་ལ་དེ་ཚོ་ཚང་མ་ཚོགས་འདུ་མཉམ་དུ་འཛོམས་ཡོད་རེད། དེ་ཚོ་ཚང་མ་བོད་དོན་རྒྱབ་སྐྱོར་གྱི་ཚོགས་འདུ་ནང་ལ་འདུ་བསྡད་པ་ཙམ་ཅིག་རེད་མ་གཏོགས། ལོགས་སུ་བོད་རྒྱ་ཚོགས་པ་ཁོ་ན་གི་དེ་འདྲ་གི་ཚོགས་འདུ་ཅིག་ཚུགས་མྱོང་མ་རེད། དེ་བཞིན་ད་རེས་དེ་ད་ཐེངས་དང་པོ་ར་ཆགས་པ་རེད། ལགས་སོ། ད་རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོ་འདི་གི་ད་དབུ་འབྱེད་མཛད་སྒོའི་སྟེང་དུ་ད་རྒྱལ་བ་རིན་པོ་ཆེ་གི་དབུ་འབྱེད་ཀྱི་ད་གསུང་བཤད་གནང་ཡོད་རེད། དབུ་འབྱེད་ཀྱི་གསུང་བཤད་རིང་པོ་ཞིག་གནང་ཡོད་ཙང་དེ་གི་ནང་དོན་ཟེར་གནད་བསྡུས་ཤིག་མདོར་བསྡུས་ཤིག་ངོ་སྤྲོད་ཞིག་གནང་ན། ད་སྐུ་མདུན་དེ་གསུང་བཤད་དེ་གཉིས་འདུག་གཅིག་དེ་ག་རེ་རེད་ཟེར་ན། བོད་ཀྱི་གནས་ཚུལ་དེ་བོད་རྒྱ་གཉིས་ཀ་ལ་ཐུག་བསྡད་པའི་གནད་དོན་ཅིག་རེད། གོང་ས་མཆོག་གིས་དབུ་མའི་ལམ་གཅིག་དེ་སྐབས་སུ་ད་ལྟ་སྲིད་དབང་རྩིས་སྤྲོད་མ་བྱས་གོང་སྔོན་ལ་དབུ་མའི་ལམ་ཟེར་དོན་ཡང་རེད། དབུ་མའི་ལམ་དེ་རྒྱབ་སྐྱོར་ཡོད་རེད། དེ་གི་རྦད་དེ་རྒྱ་ནག་གཞུང་འཁྱོག་བཤད་བྱེད་ཀྱི་འདུག་དེ་ཚང་མ་ཡང་མིན་ཤེས་རྟོགས་བྱེད་ཡ་གལ་ཆེན་པོ་རེད། དེ་ནི་བདེན་པ་ཟེར་ཡ་དེ་ག་རེ་རེད་ཟེར་ན་ད་ལྟ་གི་དངོས་ཡོད་གནས་ཚུལ་ལོ་རྒྱུས་དངོས་ཡོད་གནས་ཚུལ་དེ་ཚོ་ཚང་མ་བདེན་པ་ལ་རྩད་གཅོད་བྱེད་ཙང་དེ་ནི་འདྲ་ཆགས་པོ་ཙམ་གྱིས་མིན་པ་དཔེ་འདྲ་བཞག་ན། གོང་ས་མཆོག་གིས་རྒྱ་ནག་གི་གྲོས་ཚོགས་དང་ཐད་ཀྱི་རྒྱ་གར་གྱི་གྲོས་ཚོགས་ལ་དཔེ་བཞག་ནས་ཁ་ཤས་ཀྱིས་ཕོ་ཐག་དེ་འདྲ་ཆགས་པོ་འདུག་དེ་རྩོད་གླེང་མི་འདུག་ཁ་ཤས་ཀྱིས་རྩོད་པ་ཞུ་གི་འདུག་ཟེར་བ་དེ་བ་ནང་བཞིན་གྱི་དེ་བོད་རྒྱ་གཉིས་གཉིས་ཀ་ལ་ང་ཚོ་ཐུན་མོང་གི་དཀའ་ངལ་ཞིག་འཕྲད་བསྡད་པ་ཡིན་ཙང་ཚང་མ་ཡོང་མེད་རྦད་དེ་གུ་ཡངས་པོ་དང་ཁ་གསོང་པོ་བྱས་ནས་ཕན་ཚུན་བགྲོ་གླེང་བྱས་དེ་ཚོ་བྱས་ནས་དེ་ནས་མ་འོངས་པ་ག་རེ་བྱེད་དགོས་ས་འདུག་དེ་ཚོ་ཐུགས་བཞེས་ཞུ་གསུང་ཡ་དང་དེ་ནང་བཞིན་དེ་ནས་གོང་ས་མཆོག་གིས་ཅིག་ཁོང་གི་འགན་དབང་གསུམ་གྱི་ནམ་རྒྱུན་གསུང་དེ་ཡང་ནང་བཞིན་གཅིག་གི་ང་ཚོ་འགྲོ་བ་མི་ཐང་ཐང་ཚང་མ་མི་ཡིན་པ་ལ་ང་དང་ཁོ་ཟེར་ནས་དབྱེ་བ་མ་ཕྱེ་བ་བྱས་ནས་ང་ཚོ་བགྲོ་གླེང་དེ་ང་ཚོ་ཟེར་ཡ་དེ་འདྲ་གི་གཞི་རྩ་གི་ཐོག་ནས་གཉིས་ཕན་གྱི་ཐོག་ནས་ག་རེ་བྱུང་ཐུབ་ས་རེད་དེ་ཚོ་ཐུགས་ལ་བྱེད་ཡ་དང་དེ་ནས་མི་ཡི་འདུ་ཤེས་འཛིན་ནས་ཨོ་ང་ཚོ་མི་རིགས་གཅིག་མ་རེད་ང་ཚོ་ཆོས་ལུགས་དང་གཅིག་པ་མ་རེད་ཟེར་ཡ་དེ་འདྲ་གི་དབྱེ་བ་མེད་པ་ལ་མི་ཡིན་པ་གཅིག་པ་ཡིན་པ་དེ་འདྲ་གི་གཞི་རྩ་ཐོག་ནས་དེ་ནས་ད་ང་ཚོ་དེ་མ་ནམ་མཁའ་དང་མཉམ་པ་སེམས་ཅན་ཐམས་ཅད་ལ་ཕན་དགོས་ཟེར་དེ་བ་དེ་སེམས་ཅན་ཐམས་ཅད་ལ་ཕན་པ་དང་མིའི་མི་ལ། དེ་ཚོ་ཐོག་ལ་བསམ་བློ་གཏང་དགོས་པ་དེ་འདྲ་གི་ཐོག་ནས་བཀའ་སློབ་རྦད་དེ་དུས་ཡུན་རིང་པོ་དང་ཟབ་རྒྱས་དེ་འདྲ་གནང་སོང་། དེ་ཚོ་ཐོག་ལ་དེ་རྒྱ་མི་དེ་ཚོ་རྦད་དེ་ཡིད་འགུལ་ཞེ་པོ་ཅིག་ཐེབས་བསྡད་པ་དེ་འདྲ་ཚོར་བ་བྱུང་སོང་ལགས། ལགས་སོ་ཐུགས་རྗེ་ཆེ་ལགས། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས་ཡིན། ད་དོན་གཅོད་ཟླ་བ་ཚེ་རིང་ལགས་ད་རུང་དེ་རིང་གི་བརྗོད་བྱ་གཉིས་པ་གི་བགྲོ་གླེང་ནང་དུ་མཉམ་ཞུགས་གནང་རྒྱུ་ཡིན་པས་ད་རུང་མུ་མཐུད་དུ་བཞུགས་པར་ཞུ། ད་དེ་རིང་གི་བརྗོད་བྱ་དང་པོ་གི་ཚན་པ་འདི་ད་ལྟ་གོང་དུ་ངོ་སྤྲོད་བྱས་པ་ལྟར་ཚོགས་འདུ་འདི་གི་དབུ་འཛུགས་ཀྱི་སྐབས་སུ་གོང་ས་མཆོག་གི་གསུང་བཤད་ཀྱི་ནང་གི་ཚན་པ་དུམ་བུ་གཅིག་དང་བཅས་ཏེ་ད་མཇུག་སྒྲིལ་གྱི་ཡིན་པས་ཐོག་མར་གོང་ས་མཆོག་གི་གསུང་བཤད་ཚན་པ་ཞིག་ལ་གཟིགས་པར་ཞུ། ཐུགས་རྗེ་ཆེ། བར་སྐབས་ད་ང་ཚོ་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ད་འདྲ་ཆགས་པོ་བཤད་ཡ་གང་ཡང་ཡོད་མ་རེད། གང་ལྟར་རྒྱ་བོད་གཉིས་ཀྱི་བར་ལ་ང་ཚོ་དཀའ་ངལ་ཅིག་ཡོད་རེད་ད། ད་དཀའ་ངལ་འདི་མིས་བཟོས་པའི་དཀའ་ངལ་ཅིག་རེད། འཛམ་བུ་གླིང་གཞན་དག་ལ་མིས་བཟོས་པའི་དཀའ་ངལ་མང་པོ་ཞིག་འདུག་ག་ཨོ་ད་དེ་ནང་བཞིན་ཅིག་ང་ཚོ་དཀའ་ངལ་འདི་མིས་བཟོས་པའི་དཀའ་ངལ་ཅིག་རེད། མིས་བཟོས་པའི་དཀའ་ངལ་འདི་མི་དང་མི་ཐུག་ནས་ང་ཚོ་སྐད་ཆ་བཤད་བྱས། སྐད་ཆ་བཤད་དུས་ཙང་ནས་ང་དང་ཁྱོད་ཟེར་སྐད་ཆ་འདི་མིན་པ་བྱས། ང་ཚོ་ཟེར་སྐད་ཆ་བཤད་ནས། རྒྱ་མི་རིགས་སུ་ཆ་བཞག་ནས་དངོས་གནས་ལོ་རྒྱུས་ལྡན་པ་སྙིང་སྟོབས་ལྡན་པ། ཨོ། དེ་འདྲ་ཅིག་གི་ད་མི་རིགས་ཅིག་རེད། ལོ་སྟོང་ཕྲག་རིང་ལ་རྒྱ་བོད་གཉིས་འབྲེལ་བ་བཞག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཆ་བཞག་ནས་དེ་དེ་བཞིན་གྱི་གང་ལྟར་ཅིག་གི་རྣམ་དཔྱོད་ལྡན་པ། པའི་སྙིང་སྟོབས་ལྡན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་གཅིག་གིས་གཅིག་ལ་ཡ། ང་ཚོ་གྲོགས་པོའི་འདུ་ཤེས་བཞག་གཅིག་གིས་གཅིག་བརྩེ་བ་བྱས། དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཙང་ནས་སོ་སོ་གཅིག་པོ་གི་ཁེ་ཕན་བསམ་བློ་བཏང་མིའི་ཁེ་ཕན་བསམ་བློ་མ་བཏང་དུ་བྱས་ན་ཡོང་ཡ་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ཨ་ད་བོད་ཀྱི་ཆབ་སྲིད་འགན་བླངས་པའི་ཁ་ཐུག་ལ་ད་ཉམས་མྱོང་མང་པོ་ཅིག་ཕྱོགས་བསྡོམས་བྱས་པའི་འབྲས་བུ་དེ་ཨེ་ད་ང་ཚོ་རང་རྒྱལ་གཞན་ཕམ་ཟེར་ཡ་དེ་མིན་པ་བྱས་གཉིས་སྨན་ཅིག་ད་ཡོང་ཡ་ཅིག་རྒྱ་ནག་རྒྱལ་ཁབ་ལ་ཆ་བཞག་ནས་ཁོ་རང་བོད་ཀྱི་བོད་ཕར་ཁ་བྲལ་མི་དགོས་རེད་བྱས། ང་ཚོ་པའི་ཁྱིམ་ཚང་ཆེན་པོ་གཅིག་གི་ནང་ལོགས་ལ་ཡ་དངོས་གནས་ཅིག་བོད་ཀྱི་མཛའ་མཐུན་བྱས་ནས་བསྡད་ཐུབ་ཡ་ཅིག་ང་ཚོ་བོད་པ་ལ་ཆ་བཞག་ནས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ད་སྐད་ཡིག་དང་ཨ་ནི་དེ་དང་འབྲེལ་རེད་ད་ག་ད་ཤེས་ཡོན་མང་པོ་ཅིག་ཡོད་རེད། དེ་ཡིན་དེ་བོད་པ་རང་གི་པའི་བདག་ཉར་ཡག་པོ་ཅིག་བྱེད་ཐུབ་ཡ་ཅིག་གི་ཨ་ནི་ཁོར་ཡུག་ཡག་པོ་ཅིག་ད་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་གི་ད་འོ་དེ་འདྲ་ཅིག་གི་ཐོག་ནས་ད་ག་ད་ང་ཚོ་གཉིས་སྨན་གྱི་ད་བསམ་བློ་ཅིག་བཏང་ནས་ད་ང་ཚོ་པའི་ཁ་བྲལ་བྱེད་ཀྱི་ཡིན་ཟེར་མཐའ་གཅིག་བྱས། ད་ཨ་ད་ཡོད་བསྡད་པ་ནང་བཞིན་འགྲིག་གི་འདུག་ཟེར་ཡ་དེ་མཐའ་གཅིག་བྱས། མཐའ་གཉིས་དང་བྲལ་བའི་ད་གཉིས་ཕན་གྱི་དབུ་མའི་ལམ་ཟེར་ཡ་ཅིག་ད་ངས་འགན་འཁྱེར་གྱི་འདུག་འདུག་བཟོས་པ་རེད། དེ་གཙོ་ཆེ་ཤོས་ནི་རྒྱ་མི་ཤེས་ཡོན་ཅན་ མང་པོ་ཅིག་གིས་དེའི་ཐོག་ལ་ཡ་དོ་སྣང་དང་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ང་རྒྱ་མི་མང་པོ་ཞིག་ཐུག་པ་རེད། ཨ་ནི་རྩོམ་ཡིག་ཆ་བཞག་ནས་ང་ཚོས་དོ་སྣང་བྱུང་བ་དེ་ཕལ་ཆེར་རྒྱ་རིགས་ཀྱི་རྒྱ་ཡིག་ནང་ལ་ཡ་རྩོམ་ཡིག་ཐོན་བསྡད་པ་ཧ་ལམ་པའི་སྟོང་ཕྲག་སྐོར་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོས་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་ཡོད་བསྡད་པ་ཅིག་གིས་ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། རྒྱ་ཡི་གྲོགས་པོ་ཤེས་ཡོན་ཅན་ཚོའི་ནང་ལོགས་ལ་ཡ་ད་འདི་དངོས་གནས་ཅིག་གཉིས་སྨན་རེད་ཤག་ད་འདི་ཕ་གིའི་དཀའ་ངལ་སེལ་ཡག་གི་ཐབས་ལམ་ཅིག་ཁ་ཡོད་ལག་ཡོད་ཅིག་རེད་ཤག་ཟེར་ནས་ངོས་འཛིན་བྱས་བྱས་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་བ།